མཚན་དཔེའི་དཀྱིལ་འཁོར་སྐལ་ལྡན་འགྲོ་བའི་གཉེན། ཆོས་མཚུངས་ལེགས་བཤད་སྔོན་མེད་རྣ་བའི་དཔྱིད། དྲན་པའི་གདུང་སེལ་དྲིན་ཆེན་བླ་མ་ཡིས། དགེ་ལེགས་བྱེ་བའི་མེ་ཏོག་དེང་འདིར་སྩོལ། དེ་ཡང་དྭངས་གསལ་ཤེལ་གྱི་མཆོད་སྡོང་ལྟར་འཚེར་བའི་རི་བོ་ཧི་མ་ལ་ཡས་མཚོན་པའི་གངས་རིའི་མུ་ཁྱུད་ཀྱིས་བསྐོར་བའི་བསིལ་ལྡན་ཁ་བའི་ཞིང་ཁམས། མ་སྐད་མདངས་ལྟར་སྔོ་བའི་མཐའ་ཡས་ཀྱི་རྩྭ་ཐང། མཛེས་སྡུག་རྣམ་པར་བཀྲ་བའི་བསུང་ཞིམ་གྱི་མེ་ཏོག་ལྷུང་ལྷུང་དལ་དུ་བབས་པའི་ཉལ་འགྲོ་མའི་རྒྱུད་བཟང་། ཡིད་འོང་ལྗང་མདོག་ལྡན་པའི་ཚང་ཚིང་གི་ནགས་ཀླུང་སོགས། རང་བྱུང་མཛེས་སྡུག་གི་བཀོད་པ་ལྷན་སྐྱེས་སུ་རྫོགས་པའི་མཐོ་སྒང་གི་ཡུལ་འདིར་གནས་བཅས་པའི་ང་ཚོ་བོད་མི་ནི། ལྷ་གཅིག་ཕྱག་ན་པདྨོའི་གདུལ་ཞིང་གཅིག་ཅིང་། བྱང་སེམས་རྒྱལ་སྲས་ཡན་ཆད་རིགས་རྒྱུད་གཅིག་པ། ལང་ཚོ་ཡི་གཟི་བྱིན་གཅིག་ཅིང་། དུང་སེམས་ཀྱི་རང་མདངས་གཅིག་པ། དཔའ་མཛངས་ཀྱི་སྙིང་སྟོབས་གཅིག་ཅིང་། ཕུགས་བསམ་གྱི་མདུན་ལམ་གཅིག་པ། མི་ལོ་སྟོང་ཕྲག་རིང་གི་ཡར་སྔོན་ལ། ཆོས་རྒྱལ་བྱམས་སེམས་རྣམས་ཀྱིས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་པ་16་གི་ལམ་ལ་བཀྲི་བའི་སྲོལ་བཟང་ལ་བརྟེན་ནས། དུས་ད་ལྟའི་བར་མཆོག་གསུམ་བླ་མར་བཀུར་ཞིང་ལས་འབྲས་ལ་བརྩི་སྲུང་དང་ངོ་ཚ་ཁྲེལ་ཡོད་དང་ལྡན་པ། དྲང་པོའི་ལས་ལ་བརྩོན་ཞིང་བདེན་པའི་གཏམ་ལ་དགའ་བ། བརྩོན་པའི་གོ་ཆ་སྲ་བ། རང་བཞིན་གྱི་གཤིས་རྒྱུད་བཟང་བ་སོགས། མི་རིགས་གཞན་ལས་ཆེས་ཁྱད་དུ་འཕགས་པའི་རིགས་མཐུན་ཁ་བ་རི་པའི་སྤུན་ཟླ་རྣམ་པ་ལ། དད་ལྡན་ལྔ་བདོ་འགྲོ་བ་ཀུན་གྱི་མགོན་པོ། ལས་ངན་ཚ་གདུང་གཅོད་པའི་གདུགས་དཀར། ཞི་བསིལ་བདེ་ལ་གཞོལ་བའི་དེད་དཔོན། རིས་མེད་དགེ་ལྡན་ཡོངས་ཀྱི་སྲོག་ཤིང་། ལུང་རྟོགས་བསྟན་པའི་ཆོས་ཀྱི་རྣམ་དག་མཁས་དང་གྲུབ་རིག་རྒྱ་མཚོའི་གཙུག་རྒྱན། དམར་སེར་ངུར་སྨྲིག་འཆང་བའི་རྒྱལ་པོ། བྱམས་དང་སྙིང་རྗེའི་གཏེར་གྱི་མཛོད་འཛིན། མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན། འཁོར་ལོའི་མགོན་པོ་རིག་འཛིན་འགྱུར་མེད་ཐུབ་བསྟན་རྒྱ་མཚོ་དཔལ་བཟང་པོ་ཕྱོགས་ལས་རྣམ་པར་རྒྱལ་བའི་སྡེའམ། ཡོངས་གྲགས་སུ་ཨ་འཛོམས་རྒྱལ་སྲས་དཔའ་བོ་རིན་པོ་ཆེ་ཞེས་མཚན་སྙན་སྲིད་གསུམ་འཛིན་པའི་ཁྱོན་ན་དབྱར་སྐྱེས་རྔ་གསང་ལྟར་སྒྲོག་པ་མཆོག་ཡིན། འབྲུག་སྒྲ་རྡོ་རྗེ་འཆང་གི་ཞབས་རྡུལ་སྤྱི་བོར་བསྟེན་ནས། ཐུན་མོང་དུ་གསུམ་དུ་མར་ཐུགས་ཉམས་སུ་བཞེས་པའི་དགོངས་པ། ས་མཐོར་གཤེགས་པའི་ཐུགས་སྲས་དམ་པར་གྱུར། མཁན་ཆེན་ཀརྨ་རྡོ་རྗེའི་མདུན་ནས་གཞུང་ཆེན་བཀའ་པོད་ལྔ་སོགས། མདོ་སྔགས་རིག་གཞུང་ཀུན་ལ་སྦྱང་བའི་སྐྱེས་སྟོབས་ཀྱི་ཤེས་རབ་ལ་ཀུན་གྱིས་བསྟོད་པའི་མེ་ཏོག་བར་མེད་དུ་འཐོར། དེ་ནས་སྐྱབས་རྗེ་རྣམ་གཉིས་ཀྱིས་བསླུ་མེད་རྡོ་རྗེའི་བཀའ་ལུང་སྤྱི་བོར་བཅིངས་ཏེ། སྔོན་བྱོན་མཁས་གྲུབ་དུ་མའི་ཞབས་སེན་རྡུལ་གྱིས་ཕྱགས་པའི་དྭངས་གཙང་དྲི་ཀླུང་སྔོན་མོའི་གཡས་འཁྱིལ་དུང་ལྟར་བསྐྱིལ་ཞིང་། རྟ་ཕག་ཡབ་ཡུམ་གྱི་ཞིང་ཁམས་སྦས་གནས་སུ་རྒྱས་བཏབ་པས། ཁམས་ཀྱི་སྟག་ཚང་ངམ། གནས་ཆེན་བདེ་གཤེགས་ཀུན་འདུས། ཚུར་མཐོང་མིག་ངོར་གྲུབ་པའི་ངོ་མཚར་བཀོད་པ་དུ་མ། རྨད་བྱུང་སྐུ་ཡི་རྫུ་འཕྲུལ་གྱི་གནས་སྒོ་ཕྱེས་ཏེ། འོག་མིན་གཉིས་པ་རིགས་ཀྱི་དགོན་ཆེན་ཨོ་རྒྱན་བསམ་གཏན་གླིང་ཕྱག་བཏབ་ཅིང་། རྒྱལ་བསྟན་ཆེས་ཆེར་དར་བའི་སྙན་པ་དབྱར་རྔའི་བསུང་ཞིམ་ལྡིར་དང་ལྡིར་བཞིན་པ་ལ། ལྷག་པར་འཛམ་གླིང་ཡུལ་གྲུ་ཁག་རྣམས་སུ་འགྲོ་བློ་དང་འཚམ་པའི་ཆོས་ཆར་འབེབས་པས། གོ་ལ་ཧྲིལ་པོའི་ཁྱོན་ལ་འཚེ་མེད་ཞི་བདེའི་དཔལ་ཡོན་སྟེར་བའི་འགྲོ་བ་ཀུན་གྱི་མ་འདྲིས་པའི་མཛའ་བཤེས་ཆེན་པོར་གྱུར། དེང་གི་ཆར་ཡང་རླབས་བྲལ་ཐུགས་རྗེའི་འོ་མཚོ་ལས་འཕྱུར་བའི། རིན་བྲལ་ལུགས་ཟུང་གི་བཀའ་སློབ་ཟེགས་མ་རེ་ཙམ་དང་། བརྩེ་ཆེན་སློབ་བུ་རྣམས་ཀྱིས་མགོན་པོ་གང་གི་གསུང་གསན་ལ། བཅོས་མིན་གྱི་བསྟོད་གསོལ། བཀའ་དྲིན་རྗེས་དྲན། དམ་པའི་སྐྱེས་ཆེན་རྣམས་ཀྱིས་ཕུལ་བའི་ཞབས་བརྟན་སོགས། སྙན་གྲགས་ཀྱི་སྐལ་བཟང་འཛམ་གླིང་ནས་དགའ་བའི་བོད་ཀྱི་གླུ་བ་ཡ་ཐུང་དང་གཡུང་དྲུང་རྒྱ། བདུད་བྷེ། ཀུན་དགའ་ཕུན་ཚོགས། རིག་དགའ། སྒྲོལ་མ་སྐྱབས། པདྨ་རིག་འཛིན། བློ་བཟང་དོན་གྲུབ། སྨོན་ལམ། དཔལ་འཕྲིན། ཀླུ་འཇམ་དབྱངས། དེ་བཞིན་གླུ་མ་བཀྲ་ཤིས་སྒྲོལ་མ་ལགས་དང་། དར་མཚོ་ལགས། སྒྲོན་པེ་ལགས། སྐལ་བཟང་མེ་ཏོག་ལགས། ཚེ་དབང་ལྷ་མོ་ལགས་བཅས་ཀྱིས། མ་བཅོས་ལྷན་སྐྱེས་ཀྱི་འགྱུར་ཁུག་སྙན་མོ་རྒྱུད་མང་སྒྲ་ཡིས་རམ་འདེགས་བྱས་ཏེ། རིགས་མཐུན་སྤུན་ཟླ་ཡོངས་ལ་དྲི་མེད་ཁ་བཏགས་ཤིག་གི་ཚབ་ཏུ་ཕུལ་བ་ལགས་ན། ལས་འབྲས་ལ་བརྩི་སྲུང་དང་རིག་གནས་ལ་འབད་བརྩོན། མཛའ་མཐུན་གྱི་དམ་བཅའ་སོགས་ཡ་རབས་ལམ་ལ་འཇུག་པའི་སྐུལ་ལྕག་སུ་འགྱུར་བའི་སྨོན་འདུན་ཞུ། མཇུག་ཏུ་ང་ཉིད་ནས་གཟིགས་མོ་བ་ལྷན་རྒྱས་ལ་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན།